ལེགས་ཚང་མ་ལ། ད་དེ་རིང་ང་ཚོ་བིག་བ་ཛར་ཞིག་ཡིན་པ། བིག་བ་ཛར་ལ་ཉོ་ཆ་ཞིག་རྒྱག་ག་སླེབས། ཊེམ་པོ་རི་ཛབ་བྱས་ནས་སླེབས་རེད། དྷན་བཱད། དྷན་བཱད་གུ་རུབ་ཊེམ་པོ་རི་ཛབ་བྱས་ནས་སླེབས་ཤར་སླེབས་དེ་རེད། བིག་བ་ཛར། ག་རེ་མེད། ག་རེ་དགོས། ཨོ་ཧོ། སེ་ནི་ཊའི་ཛར། སུད་ལི་ཡོ། ད་དེ་རིང་བིག་བ་ཛར་ཞིག་སླེབས་ཡིན། དྷན་བཱད་སླེབས་ཡིན། བིག་བ་ཛར་ཐེངས་མ་དང་པོ་སླེབས་ཡིན་དེ་རིང་ད་ལོ། སྔོན་མ་ནི་མང་པོ་སླེབས་ཡོད་པ་རུ། ད་ལོ་ཐེངས་མ་དང་པོ་རེད། གོང་འགྲོ་ག་ད་ང་ཚོ། ཡར་འགྲོ་ག་དང་པོ་གང་། གང་འགྲོ་དེ་ནས་ཨ། ཤོ་རུམ་སྒོ་ཕྱེ་མེད་རེད། ཨེ་ཌི་ཌ་སི་དེ། ང་ཚོ་རོགས་པ་ཚོ་ག་ཅིག་ཉོ་དགོས་ལ་སོང་ཨེ་ཌི་ཌ་སི། མ་རེད་ཞུ། ད་དེ་རིང་ཤོ་པིང་ཞིག་བཀར་བྱས་ན། ཚང་མ་བིག་བ་ཛར་ད་ལྟ་སྒོ་རྒྱག་ཞིག་སྒོ་ཕྱེ་མི་འདུག་སྔ་དྲགས་ཟེར་རོགས་ཞུ། ཏིས་སྔ་དྲགས། ཏིས་སྔ་དྲགས། འདི་ཕྱེ་རོགས། དེ་པེན་ཊ་ལུན་སྒོ་ཕྱེ་མི་འདུག་སྒོ་ཕྱེ་མི་འདུག་པེན་ཊ་ལུན་སྒོ་ཕྱེ་མི་འདུག་དེ་སྒོ་ཕྱེ་དང་ཨེ་ཌི་ཌ་སི་སྒོ་ཕྱེ་མི་འདུག་དང་། སྒོ་ཕྱེ་མི་འདུག་ལ་ཟེར། སྒོ་ཕྱེ་མི་འདུག་ཨ་ལན་ཙོ་ནི་རེད། ཨེ་སྒོ་ཕྱེ་དེ། ནག་པོ་འགྲོ་རེད་ད། ये कैमरा है? कैमरा? हाँ। नहीं मालूम। ये कैमरा है। आप लोग चाइना से आए हैं? चाइना नहीं। पैसा मार्केट? कहाँ से? पैसा मार्केट। नहीं, नहीं, आप लोग का एड्रेस घर? हमने इंडिया ही है। साउथ। साउथ से, बेंगलुरु, बेंगलुरु से आया। बेंगलुरु, कनाडा। कनाडा नहीं है भाई, तिब्बत का है। हाँ। རྗེས་ཕྱོགས་ཁོ་དེ་ཐོབ་མེད་ཟེར་ཏེ། ག་རེ་ལས་སོང་། ད་ཡོད། ད་གར་དུ་ཡོད་ཀྱི། འདི་ཡ་བྱམས་པ། अभी देखो, जो साइज अपना आते ही ले जाओ। ཨོ་ཕར་ཡིན་ནི་ཡོད་ལེ། ཕོན་ལས་སོ། ཕོན་ལས་ད། མེ་སེ་ཇི་བར་བར་སླེབས་འདུག་ཨོ་ཕར་ཡོད་ལེ། ཨོ་ཕར་མི་འདུག་ད་དེ་རིང་ངས་གསང་བ་བྱས་ལེ་མི་ཤེས། ཨོ་ཕར་མེད་ལ། ཡིན་འདུག་ད་ད་ད། ཡིན་འདུག་ད། དེ་ལ་ག་ཚོད་འདུག་ལ། 4000་ལ། 4000། ན་ནིང་3700ལ་མ་ཟད། 4000ལ་ཟད། 4799། 4799། 5000། 5000ཡིན་ས་ཞིག་ལ་5000་5010ཡང་བསྐྱར་གཅིག་ཉོས་ན་སྒོར་མོ་2000དེ་ཆ་ཚང་ཅ་ལག་གཉིས་ཉོས་ན། གཉིས་ཉོས་ན་ཁྱད་པར་དེ་ཡོད། ཁ་ལག་12ལོངས་ན་2000ཆགས་རེད། 12། ལོངས་ན་12ཡོང་། ཨ་ལེ་གུ་རུབ་ཉོས་ན། གཉིས་ཉོས་ར་ཚང་མ། སྐོར་དེ་ད་ང་ལས་དགོས། དེ་ཏིག་ཏོག་སྐོར་དེ། ཡག་པོ་འདུག་ཡག་པོ་འདུག་ད་དེ། ཡ་ད་ཁོ་ད་རིང་གི་གསང་བ་ཤོད་ལ་སོང་། ད་རིང་གི་གསང་བ་ཨོ་ཕར་ཡོད་རེད་ལ་ནམ་བར་སླེབས་སོང་། ད་ཉི་མ་གཅིག་ལས་མི་འདུག་ཧ། ད་འདི་ད་30%་ཨོཕ་རེད་ཟེར། ད་རེ་རེ་བ་བུ་ལྟ། ག་རེ་ཁེ་ཡོད་དང་། ཨ་ཡེ་ཟི་ག་རེ་ཨུལ་ཊ་ཆ་ཞིག་ཡིན་ནོ། ཨུལ་ཊ་བྱས། ཡ་ད་བ་ལ་ཁ་ཐུག་རེད་བཟོས་ཤིན་མ་རེད་ལ། འདུག་སེ་རེད། འོ་འདུག་སེ་འདུག་སེ། འདུག་སེ་རེད། འོ་འདུག་སེ་འདུག་སེ། ཏག་ཏག་རེད་ཤི་འདུག་སེ་རང་རེད་ད། ད་ཏག་ཏག་ཡིན་ད་ད་ཐག་ཆོད་པ་ཡིན་ད། ཡིན་ད་ཡིན་ད། ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཡ་ང་ཚོ་ཡི་ཨོ་ཕར་བཏང་ཡོད་པའི་ལུགས་འདུག་ཡ་ཞིག་ཡིན། ང་ཚོ་མར་ཀེཊ་གི་ཅ་ལག་ཨོ་ཕར་ག་དུས་རེད་ལེགས་འདུག་ད་ཁོང་ཚོས། ང་ཚོ་འོ་དེ། ང་ཚོ་ཁོང་ཚོ་ཚ་ཉོ་ལ་ཁོང་ཚོ་ང་ཚོ་ཚ་ཉོ་ག་ལེགས་ལེགས་འདུག་ཁོང་ཚོ་ཨོ་ཕར་ག་དུས་ལ། ཨ་ཅེ་ཅོ། ཨ་ཅེ་ལེ། ཁོང་ཚོ་ལེ། ཁྱེད་རང་ཚོའི་བྲེན་ཌི་གཏོང་མཁན་དེ་ཚོས་ཁོང་ཚོ་ང་ཚོ་ཚོང་ཁང་ལ་ཡོད་རྔམ་དྲགས་ཤིག་ང་ཚོ་ཡི་ཨོ་ཕར་ག་དུས་རེད་ལེགས་འདུག་ཨོ་དེ། ང་ཚོ་ཁོང་ཚོ་ཚ་ཉོ་འགྲོ་ཁོང་ཚོ་ང་ཚོ་ཚ་ལིང་ལེ་དགོང་དག་ང་ཚོའི་དུང་ལས་ཡོད་ཤ་བྱེད། ང་ཚོ་ཡི་ཨོ་ཕར་ག་དུས་བཏང་ཡ་ལེགས་འདུག་ང་ཚོ་ཡི་སེལ་ག་དུས་བཏང་གི་འདུག་སྒུག་བསྡད་ཁོང་ཚོ། རེད། ཚང་མ་ཚང་མ། ཨ་ཅེ་ཡོད་ཟེར། ཨེ་ཌི་ཌ་སི། དེ་སུཊ་ཡོད་དེ་སུཊ་ཡག་པོ་འདུག दो लेने पे चार फ्री है। कोई भी ले लो। हाँ, जींस, शर्ट, नहीं, ये तो दो लेने से चार फ्री। हाँ, हाँ। टोटल 500। जैसा आपको लेना है, 40% लेना है, 50% लेना है, तो ऐसे by one get one भी है, जैसा लेना है। ཚང་ས་དེ་གས་རེད། ཁྱོད་དེ་ཚོས་སུཊ་ཡག་པོ་འདུག་ད་ཁོང་ཚོ་གསུམ། सब ऑफर है। དཔེ་མ་སྲིད་ཡག་པོ་འདུག་ད། जो हिसाब से आपको ད་ག་ཡིན་དེ་རེད། གོས་ཐུང་གཏོར་བཏང་བ་ཚོ། ཡིན་གྱི། སའིཛ་ཏག་ཏག་རེད་ཤག་གོས་ཐུང་འདི། हाँ, फर्स्ट क्लास। साइज क्या? वो अंदर में भी चश्मा लगा रखे हैं ना। སུཊ་དེ་ཡག་པོ་འདུག་ཡག་པོ་འདུག་ཀ་ལར་ཡག་པོ། ཀ་ལར། ཕིཊིང་རེད་ཤག་རེད་ཤག ब्लैक है, ब्लू है। ད་ང་གཅིག་གནང་བ་འགྲོ་སོང་ད་ང་བཞག་ཤོད་ད་རིང་གི་གསང་བ་ཤོད་ལ་སོང་ཨོ་ཕར་འགྲོ་དངོས་གནས་ནས་ད་རིང་གི་གསང་བ་ལ་ཁོ་ཚོས་ཨོ་ཕར་ཡིན་ཕོན་ནམ་བར་སླེབས་སོང་། ཨེ་ཌི་ཌ་སི་བཙོང་མཁན་དེ་ཁོ་རང་ཚོ་ཡང་ངོ་ཤེས་འདི་ཡོད་ང་ཚོ། ནམ་རྒྱུན་ལི་བར་ཁོ་ཚོ་ཡི་ད་རིང་གི་གསང་བ་ལ་ཤོད་ལ་ཁོ་ཚོས་ཨོ་ཕར་རེད་ལ། བརྒྱ་ཆ་30་40་ཨོ་ཕར་ཆགས་ཀྱི་རེད་ལ་ཁོ་ཕོན་ནམ་བར་སླེབས་སོང་། ཕོན་ནམ་བར་ཅི། ད་རིང་གི་གསང་བ་ལ་ཁོ་ཡི་ཕོན་བཏང་བ་རེད། ཞག་མ་གཅིག་མ་ཞིག་མི་འདུག་རེད་རེད། ཨེ་ཡིན་གོ་མི་གཅིག་ལ་ཆགས་ན་གལ་ཆགས་འགྲོ། བྲེལ་ལ་མི་འདུག་རོགས་བྱེད། ས་ཟི་དེ་དང་ཞབས་ཕྱི་རྒྱ། ངའི་ཨོ་ཕར་དེ་རིང་རེད་བསམ་ལེ་རོགས་བྱེད། ཨོ་ཕར་དེ་རིང་མི་འདུག་ད་རིང་གི་གསང་བ་ལ་ཡིན། འདི་ཡག་པོ་འདུག་ད་གི། ད་ག་ལ་ཕ་ལ་ཡག་པོ་ཡོད་མ་རེད། ད་ག་ལ་ག་འདྲ་དོན་ནས། གོས་ཐུང་དེ་ཏུ་བས་ཞོ་ནི། 180 སོང་ནོ་ཀོ་ཤི་རོ། 180 སོང་ནོ། 180 ཧའི་སོང་། ཁྱིམ་པ་ཡིན། ཁོ་གོས་ཐུང་140་ཤི་ད་སྙིང་རྗེ་པོ་ཞིག་སོང་ཡིན། ད་དེ་ལ་འཛིན་ཅིག་ད་དེ་ཐུགས་གཏིང་སུཊ་ཅིག་ཉོས་སོང་། सब साइज में 36, 38। किसका? क्या? ये कौन सा? अच्छा, ये जो आप लिए ना, उनका ये गलती से। ཨོ་ཁེ་རེད་ད། ད་ངས་ད་ཚང་མ་ཡི་གོས་ཐུང་རེ་རེ། ཨ་ཅེ་ཅེ་ལེ། གོས་ཐུང་གཉིས་ཉོས་ན་བཞི་ཕི་རི་ལ་སོ། བཞི་ཨོ་པད་ཀོ་ར། གཉིས་ཉོས་ན་བཞི་ཕི་རི། བཞི་ཕི་རི། ད་གཞན་པ་ད་ཅོ་ཏེ་ཅི་ཉོས་རང་ཚོ་པུ་ར་ཕི་རི་དེ་ང་ཚོ་ཁྱེར་འགྲོ་ཡ་མ་གཅིག་གཅིག་རོགས་ཟེར་ནས། གཞན་པ་ད་ཅོ་ཏེ་ཅི་གཅིག་གཅིག་ཉོས་ནི་བཞི་དེ་ང་ཚོ་ཕི་རི་ཁྱེར་འགྲོ་ཏག་ཏག་མ་རེད་རོགས་ཟེར་ཅོ། ཕི་རི་དེ་ང་ཚོ་ཁྱེར་འགྲོ། གོས་ཐུང་གཉིས་ཉོས་ན་བཞི་ཕི་རི་ལ་ཟེར་ཞོ། གོས་ཐུང་ཡག་པོ་འདུག་ཕོར་མལ་གོས་ཐུང་འདུག་ད་ང་རང་ཚོ་ཚང་མ་ཉོས་སོང་། ཚང་མ་རེ་རེ་ཉོས་སོང་། ག་ཚད་ཐུགས་གཏིང་བླེ་ཟར་ཉོས་སོང་། དེ་ད་ནང་འགྲོ་ཟེར་ཞོ། ད་དེ་ག་རེ་མིག་ཤེལ་དེ། ཨ་ནི་དེ་འཇམ་ཇེ། མིག་ཤེལ་དེ་འདྲ་རང་དགོས་ཀྱི་ད། འཇམ་མ་སྟྲ་རང་རེད་འོ་ནི་འོ་རང་། ཨ་ཅོ་ཅོ། ད་འདི་ད་འཇམ་མ་སྟྲ། ད་དེ་རེད། ཁོ་རང་རེད་ད་བང་བང་། དེ་ཚོ་ཟེར། ད་ཅེ་ཅེ་ཕན་པ་དེ་ནི་ཅེ་ཅེ། དང་གོ། ད་རེད་རེད། ད་ཡིན་ན། ཉམས་ཆེ་ཟེར་རོ། ད་ང་ཚོ་དེ་ཁ་ལག་ཟ་ཡིན་ལོ་ཕ་ཁྲོམ་ས་འགྲོ་ཡིན། ཁྲོམ་ས་འགྲོ་ཡིན་ད། ཅི་རེད་སུབ་ཀྱི་ཕར་ད་སུབ་ཀྱི། ཡ་ལ། མ་མ་གི་བྱམས་པ་ངས་ཀྱི་སླེབས་མ་སོང་། མ་ཐོག་མ་ང་ལ་ཙོག་टमाटर सॉस के? सॉस के हो? དེ་ཚོ་ལ་ག་འདྲ་འདུག་ཨོ་ད་ཁྱོད་ག་ཡིན་རེད། ག་ཡིན་རེད། ཨོ་ད་སེ་བར་གར། འདི་ལོང་། པི་ཛ་ཞིག་ལོང་། ཅོ་ར་ཅོ་ར་ཁ་ལོ། པི་ཛ་དེ་ཉོས་ཡིན་ཏེ་ང་རང་ཚོ་བུ་མོ་ཚོ་ལ་ད་སྐྱེ་དམན་ད་ཁོ་ཚོ་ལ། ད་ཁོ་ཚོ་མ་ཉན་ན་སྐད་རྒྱག་རོགས་བྱོས། ད་པི་ཛ་ཉོས་ནས་སྐྱིད་འགྲོ་ཡིན་ཏེ། ད་ང་རང་ཚོ་སྐྱེ་དམན་ལ་བྱས་ཨ་ནི་ཁོ་ཚོ་བུ་མོ་ཚོ་ཟ་གི་རོགས། ཉམས་ཤིང་པ་རེ་བྱོས། ཡང་མ་ཉན་བ་བྱས་ན་ཨ་ལ་ཡང་། ཁྱིམ་མཚེས་ཚོ་ནང་ཚོ་ལ་ཁྱིམ་མ་ཡིན་ལེགས་རོགས། ད་མ་ཐེན་འགྲོ་ཡོང་། དེ་ལས་དཀའ་བོ་དེ་མི་དེ་ག་དེ་དཀའ་བོ། ཡ་ད་དེ་མོལ་སྐོར་རྒྱག་ས་ཡིན་པ། ད་དེ་ཁ་བྲལ་མོལ་ཞིག་འགྲོ་དེ་ལ་འགྲོ། ཁ་བྲལ་མོལ་ཞིག་འགྲོ་དེ་ལ་འགྲོ་ཡིན། གོ་དེ་ཡག་པོ་འདུག་ཨ་འོ་དེ་ལྟ་ཡི་འདུག་ཨ། ཨེ་སྦག་སྦག་རེད་སྦག་སྦག་དེ་ཚོ་ག་ལེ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 ། འགྲོ་འགྲོ་འགྲོ་འགྲོ། ག་ལེ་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 ག་ལེ། དམ་པ་འདི་མོལ་ཚར་བར་སྔོན་མ་འདི་མི་མེད་རོགས་ཅི་ཡོ། སྔོན་མ་མོལ་འདི་མི་མེད་རོགས་ཅི་དེ་འདི་བ་ཛར་དང་ཚང་མ་རེད་དེ། ད་ད་ལོ་འདི་གསར་པ་བཙུགས་བཞག་དེ། རེད་པ་ཡིན། ད་རོགས་པ་སླེབས་པ་རེད། ཁོ་རང་གཉིས་སླེབས་སོང་། ཕུགས་བརྟན་དང་བ་ཡི་སླེབས་སོང་། ད་ཁོ་ཚོ། ཁོ་ཚོ་ཕོན་བཏང་ན་བྱམས་པ་ཁོ་ཚོ། བཏང་ཡིན། བཏང་ཡིན་པ་ག་ལ། ཨོ་ཨོ་ས། ད་ནི་ཕན་ཆད་མེད་ཁོ་ཚོ། ག་རེ་བརྫིས་འདུག་འདུག་རུ་ཇི་ག་དེ་རུ་ག་ག་རེ་གཅིག་ནི་མ་རེད་ནི་ག་ ད་ཤོ་པིང་པུ་ར་བྱེད་ལེ་ཟེར་ཏེ། པི་ཛ་ད་ར། कैसे बोलना पहले? कैसे है टेस्ट? कैसे है? अच्छा है बोल रहे हैं इतना। खाओ फिर। एक पिज़्ज़ा खाओ भाई, पिज़्ज़ा टेस्ट करो अभी। राजीव को दो थोड़ा, एक राजीव को दो। कैसे है राजीव, टेस्ट करो पहले। बढ़िया है। हाँ हाँ बोलो, खावे नहीं क्या था हूँ बोल रहा। आयो, दास कौन से लोग पिज़्ज़ा के लिए, वाह। ཡ། ཨ་འདི་རེད་ད། ཡ་ཡ་ཨ་ནི་དེ་ག་རང་ཡིན། ད་གཟིགས་མོ་ཚང་ཡོད་ལ་ཐུགས་རྗེ་ཆེ།